ད་ཁ་སང་ང་རང་ཚོ་གཅིག་པུ་གང་སོང་རེད། ཕྲད་རང་དབང་ཅན་གཉིས་པ་དང་སྒྲ་ཞུས་ཟིན་པ་རེད། རེད་བ། ནི་སྒྲ་དང་སྒྲ་ཞེས་ཞུས་ཟིན་པ་རེད། ད་ད་རེས་གསུམ་པ་ཨ་ནི་དེ་སྒྲ་བཤད་པ་ཞེས་བྱས། ད་གང་ཕྲད་རང་དབང་ཅན་སྐབས་སུ་ཡ་ཕྲད་རང་དབང་ཅན་དྲུག་ནང་ནས་དེ་སྒྲ་བཤད་པའི་ཁ་ཐུག་ལ་ཡ། ཨ་ནི་སྒྲ་སྡུད་གཞུང་ནང་གཟིགས་པས་ན་དེ་སྒྲ་དེ་ཐ་མ་གསུངས་གནང་གི་རེད། སི་ཏུའི་གཞུང་ནང་གཟིགས་པས་ན་དེ་སྒྲ་དེ་ཕྲད་རང་དབང་ཅན་གྱི་ཕ་གིའི་སྡེ་ཚན་དུ་མ་སོང་གསུམ་པ་གསུངས་གནང་གི་རེད། དེ་འདྲ་སོང་ཙང་མཁས་པ་སོ་སོའི་གསུང་ལུགས་ཕ་གིའི་མི་འདྲ་བའི་རྣམ་གཞག་ཅིག་ཡོད་དེ་ངེས་ཅིག་རེད། ད་དེ་ཚོ་ང་རང་ཚོས་ཞིབ་འཇུག་གནང་བྱས་གནད་འགག་ག་འདྲ་ཅིག་ལ་ཡ་ཐུག་བྱས། སྒྲ་སྡུད་ཕ་གིའི་ཕྲད་རང་དབང་ཅན་སྐབས་ལ་ཡ་དེ་སྒྲ་མར་ཐ་མ་གསུང་དགོས་ཡ་ཞིག་དང་། སི་ཏུའི་གཞུང་ནང་ལ་ཡ་ཨ་ནི་ཕྲད་རང་དབང་ཅན་གྱི་སྡེ་ཚན་གསུམ་པ་སླེབས་དེ་ཡ་དེ་གནད་འགག་ག་འདྲ་ཅིག་ཐོག་ནས་ཆགས་མིན་ང་རང་ཚོས་དཔྱད་པ་གནང་ཡ་གི་གཞིར་ཅིག་རེད། ད་གང་དེ་ཚོ་ཐོན་མིའི་གི་གསུང་ཡིན་པ་དང་ང་རང་ཚོ་གང་སོགས་ལ་སྨོས་མི་དགོས་དང་བཤད་མི་དགོས་དོགས་པ་མེད་པ་ཅིག་རེད། རེད་དེ་ལས་ད། ལོ་རྒྱུས་ནང་བཤད་སྲོལ་བྱས་པས་ན། ཨ་ནི་སྔོན་མ་བོད་ལ་ཡ་བར་ལམ་ཅིག་ལ་ཡ་ད་ཅིག་གི་བསྟན་པ་ལ་ཡ་འཕེལ་འགྲིབ་བྱུང་བའི་དབང་གིས་ཅིག་ང་རང་ཚོའི་སྐད་ཡིག་བརྡ་སྤྲོད་གཞུང་ལ་སོགས་པའི་གི་ད་གནད་དོན་མང་པོ་ཅིག་ཐོག་ལ་ཡ་ད་དོ་ཕོག་ཅིག་ཕྱིན་པ་རེད་ཅེས་བཤད་སྲོལ་ཡོད་རེད་བ། དེ་སྐབས་དེ་དུས་ནས་ཨ་ནི་ཅིག་བྱས་ན་ད། བརྡ་སྤྲོད་བསྟན་བཅོས་བརྒྱད་ཡོད་རེད་ཟེར་བྱས་བྱས་འཕྲོས་གཞན་ད་གཞན་ཚོ་མཐོང་ཡ་ཡོད་མ་རེད། མིང་ཙམ་ཡོད་མ་རེད། ད་ཡོད་བསྡད་པའི་སུམ་རྟགས་གཉིས་ནང་ནས་ད་དུང་ཡིན་ནའི་ཚིག་རིགས་མི་མཐུན་པ་མང་པོ་ཅིག་སླེབས་ཡོང་གི་རེད། ཕ་གིའི་སོ་སོའི་ས་བཅད་དུ་མ་སོང་སྡེ་ཚན་མི་མཐུན་པ་ཅིག་སླེབས་ཡོང་གི་རེད། ད་དེ་ཚོ་སྔོན་ནས་ཕ་གིའི་དུས་ཚོད་གཅིག་གི་ཐོག་ནས་ཕ་གིའི་དོ་ཕོག་ཅིག་ཕྱིན་ཙང་ཨ་ནི་གནས་ཚུལ་དེ་ད་འདུག་སེ་བྱས་ཡ། སྔར་གང་ཡོད་བསྡད་པའི་གི་གནས་སྟངས་རང་བཞིན་དེ་ཆ་མ་གནས་པའི་ཕྱིས་སུ་ཕ་གིའི་ཅིག་བརྡབ་འཁྲུག་ཕྱིན་བྱས་བརྡབ་གསིག་ཅིག་ཆགས་ཕྱིན་པ་རེད་བ། དེའི་རྐྱེན་གྱིས་ཨ་ནི་ཅིག་ད་མཁས་པའི་གསུང་སྲོལ་རིགས་མི་འདྲ་བ་ཅིག་གཉིས་སླེབས་བསྡད་ཡོད་རེད། རེད་བ། ཐོན་མིས་བརྩམས་ནས་ཨ་ནི་དེའི་ཐོན་མིའི་གི་གཞུང་ལ་སོགས་པ་དེ་འདྲས་ལ་ཡ་ད་ཕ་གིའི་ཅིག་དོ་ཕོག་ཟེར་ནས་མི་འདུག་ཉམས་ཆག་མ་འགྲོ་བར་ལོ་མང་པོ་ཅིག་བར་བརྒལ་ཡོད་རེད། དེ་ནས་གཞི་ནས་ཅིག་ཨ་ནི། གང་སོགས་རེད། བསྟན་པ་ལ་འཕེལ་འགྲིབ་བྱུང་བའི་དབང་གིས་དེ་ཚོ་ཡིན་ནའི་ད་ཉམས་རྒུད་ཕྱིན་པ་རེད་ཟེར་ཡ་སྐད་ཆ་ཤོར་བ། སྐབས་དེ་དུས་ནས་ཨ་ནི་གནས་ཚུལ་དེ་འདྲའི་ག་འདྲ་ཆགས་པ་ཡིན་ན་གང་ལྟར་ད་ཉམས་ཞིབ་གནང་ཡ་རེད་ཅེས་རེད། ད་ངས་མཐའ་གཅིག་ཏུ་འདི་རེད་ཟེར་ཞུ་ཡ་གལ་མ་གནས་སྟངས་དེ་འདྲས་ཅིག་ཡོད་རེད། ད་ནི་ཚིག་རིགས་ཐོག་ནས་མར་ཞུས་པ་ཡིན་ནའི་ད་གཞུང་ཚན་མང་པོའི་ནང་ནས་ཐོན་དགོས་རེད། ཨ་ལས་སྡེ་ཚན་འདིའི་ནང་མར་ཞུས་པ་ཡིན་ནའི་ལས། ལྷག་བཅས་ག་སོགས་རེད། ད་ལྟ་དེ་འདྲ་བཤད་པའི་ཁ་ཐུག་ལ་ཡ། ཨ་ནི་ད་ལྟ་དེ་རྩ་བའི་ཚིག་རིགས་གཞི་བཟུང་བྱས་པས་ན། གང་མིང་གི་ནི་ཡ་མཐའ་རུ། གསུམ་པ་ལ་ནི་ཨེ་སྦྱར་བ། ཐ་སྙད་དབང་དུ་གསུམ་ཡིན་ཏེ། དངོས་པོའི་དབང་དུ་བཞི་རུ་འགྱུར། དུས་ཀྱི་དབང་དུ་གཉིས་ཡིན་ནོ་ཞེས་བྱས་ཕ་གིའི་རྩ་བའི་ཚིག་རིགས་དེ་འདྲས་ཅིག་ཡོད་རེད། ད་ད་ག་ནས་ཀྱི་འདི་སི་ཏུའི་གཞུང་གཞི་བཟུང་བྱས་པས་ན་སི་ཏུའི་གཞུང་ནང་རྩ་བའི་ཚིག་འདི་འདྲས་ཅིག་བཀོད་གནང་ཡོད་རེད། ད་སྒྲ་སྡུད་གཞུང་ནང་གཟིགས་པས་ན་དེ་ཚོ་གང་ག་ལ་ཡ་ཅིག་ཐ་སྙད་དབང་གིས་ཅེས་བྱས་བྱེད་སྒྲ་བེད་སྤྱོད་བཏང་ཅིག་འདུག་གསུངས་གནང་གི་འདུག་ཨ། ཐ་སྙད་དབང་གིས་གསུངས་མིན་ཏེ་དངོས་པོའི་དབང་གིས་ཅེས་བྱས་བྱེད་སྒྲ་བེད་སྤྱོད་བཏང་གནང་གི་རེད། དེའི་ལ་དོན་བེད་སྤྱོད་བཏང་གནང་གི་རེད། བྱས་ཙང་ཚིག་རིགས་མི་མཐུན་པ་ཅིག་སླེབས་བསྡད་ཡ་དེ་ཡང་ཁོ་གནད་འགག་དེ་ཚོ་ང་རང་ཚོ་དཔྱད་པ་གནང་རྒྱུ་རེད། དཔྱད་པ་གནང་རྒྱུ་རེད། ཐོན་མིའི་གསུང་ཡིན་པ་གང་ཞིག་ག་འདྲས་བྱས་བྱས་དེ་འདྲས་ཞིག་ཚིག་རིགས་མི་མཐུན་པ་ཆགས་ཡོད་མེད། ལམ་ཁ་དུ་མ་སོང་གཉིས་ག་འདྲས་ཆགས་ཡོད་མེད། རྩ་བ་གཅིག་རེད། དེ་ལས་དེ་ལ་ཡ་ཚིག་རིགས་མི་མཐུན་པ་ལམ་ཁ་གཉིས་ཆགས་བསྡད་ཡ་དེ་གནད་འགག་ག་འདྲས་ཞིག་ཐུག་བྱས་ཨ་ནི་ཆགས་ཡོད་མེད་ང་རང་ཚོ་དཔྱད་པ་གནང་ཡ་གི་གཞི་རེད་ཀྱི་རེད། དེ་ལ་ངས་མཐའ་གཅིག་ཏུ་འདི་རེད་དང་འདི་མ་རེད་ཞུ་ཡ་གལ་ཡོད་མ་རེད། འདུག་སེ་བྱས་རོགས། བྱས་ཙང་ད་དེ་ནས་དེ་རིང་སྐོར་དུ་མར་ཞུ་གི་ཡིན། ད་རྩ་བའི་ཚིག་ནང་ལ་ཡ་ཨ་ནི། ག་འདྲས་གསུངས་ཡོད་ཟེར་ན། གང་མིང་གི་ནི་ཡ་མཐའ་རུ་ཞེས། མིང་གང་མིང་ཟེར་ཡ་མིང་གང་ཟེར་ནའི་རེད། གང་ཡང་རུང་བའི་མིང་ཟེར་ནའི་འགྲིག་རེད། མིང་གང་ཡང་རུང་བ་ཟེར་ནའི་ཁྱད་མི་འདུག་མིང་ག་འདྲས་ཅིག་ཟེར་ཡ་སོགས་རེད། སྐད་ཆའི་ནང་བཤད་པས་ན་མིང་ག་འདྲས་ཅིག་ཟེར་ཡ་ཚོད་དེ་ལ་ཡ་ཨ་ནི་གང་མིང་གི་ཟེར་ཡ་སོགས་ཆགས་ཡོད། མིང་ག་འདྲས་ཅིག་གི་ཟེར་ང་ཚོ་སྐད་ཆ་བཤད་དུས་དགོས་བ། འདིའི་ཐོག་མ་ལ། ཡ་མཐའ་ཟེར་དུས་མིང་ག་འདྲས་ཅིག་ལབ་ཡིན་ནའི་འདི་སྔོན་ལ་ཡ། ཡ་མཐའ་ཟེར་དུས་ཡ་མཐའ་མ་མཐའ་ཟེར་ཡོང་དུས་སྒོ་ནས་ཡ་མཐའ་ཟེར་དུས་ཐོག་མར་གོ་སྔོན་ཟེར་ཡ་དེ་གོ་དགོས་རེད་ད། སྔོན་ལ་ཟེར་དུས་ལབ་པ་རེད། མིང་ག་འདྲས་ཅིག་ཁ་ནས་མ་ལབ་པའི་མ་ལབ་པའི་སྔོན་ལ་ཟེར་ཡ་སོགས་ཆགས་ཡོད། འདི་མ་ལབ་པའི་སྔོན་ལ་ཡ། ཨ་ནི་བེད་སྤྱོད་བཏང་དགོས་ཡ་གི་ཕྲད། མིང་གང་ཡང་རུང་བ་ཅིག་ཨ་ནི་བརྗོད་པའི་གི་ཐོག་མ་ལ་ཡ་སྔོན་ལ་བེད་སྤྱོད་བཏང་དགོས་ཡ་གི་ཡང་ཕྲད་དེ་མ་ཚོ་ག་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར་ན། གསུམ་པ་ལ་ནི་ཨེ་སྦྱར་བྱས་བྱས། ད་གསུམ་པ་ཟེར་ཡ་དེ་རྗེས་འཇུག་གསུམ་པ་ལ་ངོས་འཛིན་གནང་རེད་ད། རྗེས་འཇུག་གསུམ་པ་ག་རེད། ག་ང་ད་རེད་བ། ད་རྗེས་འཇུག་གསུམ་པ་ད་ཆགས་བསྡད་ཀྱི་འདུག་ཨ། རྗེས་འཇུག་གསུམ་པ་ད་བྱས། རྗེས་འཇུག་གསུམ་པ་ད་ལ། ཨ་ནི་ཨེ་སྦྱར་བྱས། ཨེ་ཟེར་དུས་ག་རེ། ཨི་ཨུ་ཨེ་ཟེར་ད་ལྟ་འགྲེང་བུ་ཆགས་པ་རེད་བ། དེ་ལ་ཡ་ཨེ་སྦྱར་ཟེར་དུས་འདུག་བྱེད་ཤོག་ཟེར་གསུངས་རེད་ད། དེ་བྱེད་དུས་ཀུན་ན་ད་ད་འགྲེང་བུ་དེ་ཟེར་ཡ་གི་ཕྲད་དེ་གྲུབ་པར་བྱས་པ་རེད། གྲུབ་ཚུལ་གསུངས་རེད། གསུམ་པ་ལ་ནི་ཨེ་སྦྱར་བ་ཡིན་ན་ད་འགྲེང་བུ་དེ་ཟེར་བའི་ད་ཕྲད་དེ་གྲུབ་པར་བྱེད་དགོས་པ་དེ་འདྲས་ཀྱི་ཕྲད་ཅིག་ཡི་གེ་དེ་འདྲས་ཤིག་ཆགས་བསྡད་ཡོད་རེད། གང་གྲུབ་པར་བྱེད་ཡག་གི་ཕྲད་དེ་ནང་དོན་དུ་མ་སོང་ཁོ་རང་གི་བྱེད་ལས་ཁོ་རང་གི་ལས་འགན་དུ་མ་སོང་འགྲོ་ས་འགྲོ་ཁུངས་ཐོབ་ས་ཐོབ་ཁུངས་དུ་མ་སོང་གཅིག་གི་ག་རེ་ཆགས་ཟེར་ན་ཐ་སྙད་དབང་དུ་གཅིག་འཇུག་གི་རེད། དེ་འདྲ་ཐ་སྙད་དབང་དུ་གཅིག་འཇུག་གི་རེད། དེ་ཙམ་དུ་མ་ཟད་དངོས་པོའི་དབང་དུ་གཅིག་འཇུག་ཚུལ་གཅིག་ཡོད་རེད། ད་ག་ནང་བཞིན་དུས་ཀྱི་དབང་དུ་དེ་འདྲ་གཅིག་འཇུག་གི་རེད། བྱས་བྱས་ཁོ་རང་རྩ་བའི་ཕ་གིའི་སྒྲོམ་གཞི་དུ་མ་སོང་དེ་འདྲའི་འཇུག་ཡུལ་ཨ་ནི་གསུམ་རེ་ཅིག་གསུངས་ནས་ག་རེ་ཐ་སྙད་དབང་དུ་འཇུག་པ་དང་དངོས་པོའི་དབང་དུ་འཇུག་པ་བྱས་དུས་ཀྱི་དབང་དུ་འཇུག་པ་བྱས་བྱས་ཨ་ནི་གསུམ་བྱས་གསུངས་ནས། ད་ཐ་སྙད་ཟེར་ཡ་དེ་མིང་ལ་ཡ་མིང་ལ་གོ་རྒྱུ་རེད། ཅི་རེད། ཐ་སྙད་ཟེར་ཡ་དེ་མིང་ལ་གོ་རྒྱུ་རེད། ངས་དེ་དེ་བཞག་བྱུང་། ངའི་ལག་པས་ཐུག་དེ་ངས་རེ་ཞིག་ཡ། མིང་ལ་ཡ་གོ་གནང་རྒྱུ་རེད་ད། ཡང་ན་མིང་དང་ཐ་སྙད་བྱས་བྱས་སྐབས་རེ་ཡང་ཁོ་རང་གཉིས་ཕལ་ཆེར་ཁྱད་པར་མེད་པ་བྱས་དགོངས་པ་བཞེས་ཏེ། གང་ལྟར་ན་སོ་སོའི་ངག་ནས་བརྗོད་པའི་གི་བརྗོད་པ་ཁོ་རང་ལ་ཡ་ད་ཐ་སྙད་ཟེར་ཡ་ཅིག་དགོངས་པ་བཞེས་ན། ཁ་ནས་མར་བརྗོད་པའི་གི་མིང་དང་ཚིག་ག་རེ་བརྗོད་པ་ཡིན་ནའི་འདི་ལ་ཡ་ཐ་སྙད་ཟེར་ཡ་ཅིག་ངོས་འཛིན་གནང་བྱས། མིང་དང་ཐ་སྙད་ལ་ཡ་དེ་འདྲ་འཇུག་པའི་དབང་དུ་བྱས་པ་ཡིན་ན་ཟེར་ཡ་སོར་ཆགས་པ་རེད། ད་དངོས་པོ་ཟེར་ཡ་དེ། དངོས་པོ་ཟེར་ཡ་དེ་གཞིའམ་ཆོས་གཅིག་གཞིའམ་ཆོས་གཅིག་གི་ཐོག་ལ་ཡ་དེ་འདྲ་འཇུག་པའི་དབང་དུ་བྱས་པ་ཡིན་ན་ཟེར་ཡ་སོར་ཆགས་པ་རེད། དེ་བྱས། དུས་ཟེར་དུས་ད་དུས་ཀྱི་རྣམ་གཞག་གི་ཐོག་ལ་ཡ་དེ་འདྲ་དེ་འཇུག་པའི་དབང་དུ་བྱས་པ་ཡིན་ན། ཨ་ནི་འཇུག་ཚུལ་རྣམ་གཞག་སོ་སོ་སོ་ལ་ཡ་ག་ཚོད་ཡོད་རེད་ཟེར་ན། མིང་ལ་ཡ་དེ་འདྲ་སྦྱར་བའི་དབང་དུ་བྱས་པ་ཡིན་ན་དེ་ལ་ཡ་འཇུག་ཚུལ་རྣམ་གཞག་གསུམ་ཡོད་རེད་གསུངས་པ་རེད། ཐ་སྙད་དབང་དུ་གསུམ་ཡིན་ཅེས་མིང་ལ་ཡ་དེ་འདྲ་སྦྱར་བའི་དབང་དུ་བྱས་པ་ཡིན་ན་དེ་ལ་ཡ་ཨ་ནི་འཇུག་ཚུལ་རྣམ་གཞག་གསུམ་བྱས། དངོས་པོའི་དབང་དུ་བྱས་པ་ཡིན་ན་གཞི་ཟེར་དངོས་པོ་ཟེར་ནའི་རེད། ཆོས་ཟེར་ནའི་རེད། གཞི་ཟེར་ནའི་རེད། གཞི་གང་ཡང་རུང་བ་ལ་ཡ་དེ་འདྲ་འཇུག་པ། ཆོས་གང་ཡང་རུང་བ་ལ་ཡ་དེ་འདྲ་འཇུག་པ། འོ་ཡང་དངོས་པོ་གང་ཡང་རུང་བ་ལ་ཡང་དེ་འདྲ་འཇུག་པ་བྱས་བྱས་ད་གཞིའམ་ཆོས་དངོས་པོ་བྱས་ཐ་སྙད་ད་རྣམ་གཞག་དེ་ཚོ་གཅིག་པར་བྱས་དངོས་པོའི་དབང་དུ་འཇུག་པ་ཡིན་ན་ཁོ་འཇུག་ཚུལ་རྣམ་གཞག་བཞི་ཡོད་རེད། ད་ག་ནང་བཞིན་དུས་ཀྱི་དབང་དུ་བྱས་པ་ན་ཨ་ནི་དུས་ཚོད་ལ་སྦྱར་བའི་དབང་དུ་བྱས་ན་དེ་འདྲ་དེ་ཨ་ནི་ཁག་དུ་མ་སོགས་རིགས་གཉིས་ལ་ཡང་འཇུག་གི་རེད་ཅེས་གསུངས་གནང་བ་རེད། ཨ་ལས་རྩ་བའི་ཕ་གིའི་ཚིག་རིས་གཞི་བཟུང་བྱས་བྱས་མ་གཅིག་རྡོག་རྡོག་ཅིག་མ་ཞུས་པ་རེད་ད། ད་ད་ག་ནང་བཞིན། ཁྱོན་བསྡོམས་པས་ད་ཅི་གང་སོགས་རེད། དེ་འདྲའི་འཇུག་ཡུལ་ད་དགུ་ཆགས་འགྲོ་གི་རེད་བ། ཐ་སྙད་དབང་དུ་བྱས་པས་ན་དེ་འདྲ་འཇུག་ཚུལ་གསུམ་ཡོད་རེད། གསུམ་བྱས། དངོས་པོའི་དབང་དུ་བྱས་པས་ན་དེ་འདྲའི་འཇུག་ཡུལ་བཞི་ཡོད་རེད་ཅེས་གསུམ་སྒང་ལས་བཞི་བསྡོམས་པས་བདུན་བྱས། དེ་ནས་དུས་ཀྱི་དབང་དུ་བྱས་པས་ན་དེ་འདྲ་དེ་གཉིས་ལ་ཡང་འཇུག་གི་རེད་བྱས་བྱས་བདུན་སྒང་ལ་གཉིས་སྣོན་པས་དགུ་ཆགས་བྱས་དེ་འདྲའི་འཇུག་ཡུལ་དགུ་ཅེས་གསུངས་གནང་དེ་འདི་རེད་ད། མཁྱེན་བྱུང་ང་། ད་རྩ་བའི་གཞུང་ནང་ལ་ཡང་འདུག་ཅེས་དེ་འདྲའི་འཇུག་པ་དགུ་ཅེས་གསུངས་གནང་ཡོད་རེད། རེད་དེ་ལས་འདི་ཨ་ནི་ད་ལེགས་བཤད་ལྗོན་དབང་ནང་ལ་ཡང་ཨ་ནི་རྩ་བའི་དགོངས་པ་དེ་མ་ཅིག་སྙིང་བསྡུས་རེ་ཞིག་མ་ཅིག་ལེགས་བཤད་ལྗོན་དབང་ནང་ལ་མ་གསུངས་པ་ཡིན་ན་དེ་འདྲ་ཅིག་གསུངས་གནང་དགོས། ལེགས་བཤད་ལྗོན་དབང་གང་མིང་ག་ས་མིང་གི་ཐོག་མའི་དེ་སྒྲ་ནི། ཐ་སྙད་འདས་མ་ཐག་པ་དང་རྣམ་གྲངས་གཞན་ཅན་གཉིས་ལ་འཇུག་ཅེས་བྱས། རྩ་བའི་དགོངས་དོན་གཞིར་བཟུང་བྱས་བྱས་ཕ་གིའི་ད་དོན་ཚན་སྙིང་བསྡུས་བྱས་ཀྱི་མ་གསུངས་གནང་བ་རེད། གང་མིང་གི་ནི་ཡ་མཐའ་རུ་ཟེར་ཡ་དེ་མིང་གི་ཐོག་མ་ཟེར་ཡ་དེ་ཆགས་རེད། མིང་གི་ཐོག་མ་ཟེར་ཡ་དེ་རེད་བ། མིང་གི་ཐོག་མ་ཟེར་ཡ། མིང་གང་ཡང་རུང་བའི་སྔོན་ལ་ཟེར་ཡ་སོགས་ཡིན་པ་དེ་འདི་ཇི་ལྟར་མིང་གི་ཐོག་མ་ཟེར་ཡ། མིང་གི་ཐོག་མའི་དེ་སྒྲ། མིང་གི་ཐོག་མ་ལ་ཡང་སྦྱར་དགོས་ཡ་གི་དེ་སྒྲ་བྱས་བྱས། དེ་སྒྲ་ཟེར་དུས་རྩ་བའི་ཚིག་རིས་གཉིས་པ་དེ་རེད་པ། གསུམ་པ་ལ་ནི་ཨེ་སྦྱར་བ་ཡོད་ན་ད་འགྲེང་བུ་དེ་ཟེར་ཡ་དེ་ཕྲད་ཆགས་རེད་བ། གསུམ་པ་ལ་ནི་ཨེ་སྦྱར་ཞབས་ཀྱུ་ད་འགྲེང་བུ་དེ་ཟེར་ཡ་ཆགས་རེད། ཚིག་རིས་གཉིས་པའི་གི་ཨ་ནི་རྩ་བའི་ཚིག་རྐང་གཉིས་པའི་གི་དགོངས་དོན་ད་དེ་དེ་སྒྲ་ཟེར་ཡ་ཆགས་རེད། གང་རྩ་བའི་གཞུང་ནས་བཤད་པའི་གི་གསུམ་པ་ལ་ནི་ཨེ་སྦྱར་བའི་གི་ཕྲད་ད་འགྲེང་བུ་དེ་ཟེར་ཡ་གི་ཕྲད་དེ་ནི་ནང་དོན་ག་འདྲ་ཞིག་བསྟན་པ་ལ་ཡ་འཇུག་གི་རེད་ཟེར་ན། རྩ་བའི་གཞུང་ནང་ལ་ཡ་ཅི་ཕ་གི་དེ་སྒྲའི་འཇུག་ཡུལ་རྣམ་གཞག་ཁྱད་པར་ཕྱེ་བས་ན་དགུ་ཅིག་གསུངས་གནང་ཡོད་རེད་དེ། ཚུར་བསྡུས་པས་ན། དེ་ཚོ་ཆ་ཚང་ཚུར་བསྡུས་པས་ན་ཐ་སྙད་འདས་མ་ཐག་པ་ཟེར་ཡ་ཅིག་དང་རྣམ་གྲངས་གཞན་ཅན་དེ་གཉིས་ནང་བསྡུ་འགྲོ་གི་རེད་ཅེས་གསུངས་གནང་བ་རེད། རེད་བ། དེ་མེད་ཟེར་གསུངས་གནང་གི་ཡོད་མ་རེད་ད། ཐ་སྙད་འདས་མ་ཐག་པ་དང་རྣམ་གྲངས་གཞན་ཅན་གཉིས་ལ་ཡ་གཉིས་ནང་བསྡུ་འགྲོ་གི་རེད་ཅེས་དེ་སྒྲའི་འཇུག་ཡུལ་དགུ་དེ། ད་མདོར་ན། ཅིག་གང་ཟེར་བ་རེད། ལེགས་བཤད་ལྗོན་དབང་ནང་ལ་ཡང་། དབྱངས་ཅན་གྲུབ་པའི་རྡོ་རྗེས། ལྷག་བཅས་ལས་གཞན་པའི་གི་དེ་སྒྲའི་འཇུག་ཡུལ་ཡིན་པས་ན་ཨ་ནི་ཐ་སྙད་འདས་མ་ཐག་པ་དང་རྣམ་གྲངས་གཞན་ཅན་གང་རུང་ཡིན་དགོས་ཀྱི་རེད་གསུངས་པ་རེད། ད་དེ་ནང་མ་འདུས་པ་གང་མི་འདུག་ཡང་ན་རིགས་གཅིག་ཐ་སྙད་འདས་མ་ཐག་པའི་ནང་དོན་ལ་འཇུག་གི་རེད། ཡང་རིགས་གཅིག་རྣམ་གྲངས་གཞན་ཅན་དོན་ལ་འཇུག་པ་རེད། ད་ཐ་སྙད་ལྷག་བཅས་ཟེར། ལྷག་བཅས་ཟེར་ཡ་དེ་ལེགས་བཤད་ལྗོན་དབང་ནང་ལ་ཡ་ཕ་གི་སྟེ་སྟེ་སྟེ་གསུམ་ལྷག་བཅས་ཏེ་ཅེས་ཕྲད་གཞན་དབང་ཅན་སྐབས་སུ་གསུངས་གནང་གྲུབ་སོང་ཨ། སྟེ་སྟེ་སྟེ་གསུམ་བྱས་བྱས་ད་འགྲེང་བུ་དེ་དེ་ཕྲད་གཞན་དབང་ཅན་སྐབས་སུ་གསུངས་གྲུབ་རེད། ལྷག་བཅས་ལ་འཇུག་པ་དེ། བྱས་ཙང་ལྷག་བཅས་ཕུད་པའི་ད་དེ་སྒྲའི་འཇུག་ཡུལ་བརྩིས་པས་ན་ཨ་ནི་ཚུར་བསྡུས་པས་ན་ཨ་ནི་ཐ་སྙད་འདས་མ་ཐག་པ་ཟེར་ཡ་དང་རྣམ་གྲངས་གཞན་ཅན་གཉིས་ནང་ཚུར་བསྡུ་འགྲོ་གི་འདུག་ཅེས་གསུངས་རེད། ད་བསྡུ་ཚུལ་དེ་དོན་དུ་མ་རིམ་པས་རིམ་པས་མ་ཞུ་ཞུ་བྱས་རེད་བ། ད་དེ་ནས་ངས་ཨ་ལས་དེ་རྩ་བའི་ཚིག་རིས་གཞིར་བཟུང་བྱས་ཀྱི་ཕ་གི་དེ་སྒྲའི་འཇུག་ཡུལ་དགུ་དེ་མ་ཅིག་མ་བཀྲམ་བྱས་འདིའི་ཐོག་མ་ཅིག་སོ་སོའི་ནང་དོན་ག་འདྲ་ག་འདྲ་ཡིན་མིན་མ་ཞུ་གི་ཡིན། ད་དེ་བྱེད་དུས་ཨ་ལས་ངས་ལེགས་བཤད་ལྗོན་དབང་དེ་ལེགས་བཤད་ལྗོན་དབང་གཞུང་ཚིག་དེ་མ་ཇི་ལྟར་བསྐྱངས་ཤེས་ཀྱི་འདི་ཁྱེད་རང་ཚོ་ཐུགས་ལ་ཡོད་རེད། བྱས་ཙང་ད་དེ་ད་ལྟ་ལེགས་བཤད་ལྗོན་དབང་ནང་ལ་ཡ་ཨ་ནི་གཅིག་པོ་ག་ས་ཐ་སྙད་འདས་མ་ཐག་པ་དང་རྣམ་གྲངས་གཞན་ཅན་གཉིས་ལ་འཇུག་ཅེས་གསུངས་ཡོད་དུས་སྒོ་ནས་དེ་སྒྲ་ལྷག་བཅས་ལ་འཇུག་པ་དང་ཕྲད་གཞན་དབང་ཅན་སྐབས་སུ་གསུངས་གྲུབ་ཙང་ཨ་ནི་དེའི་འཕྲོས་དང་དེ་སྒྲའི་འཇུག་ཡུལ་ཚང་མ་ལོ་དང་ཐ་སྙད་འདས་མ་ཐག་པ་དང་རྣམ་གྲངས་གཞན་ཅན་གཉིས་ལ་འདུ་གི་འདུག་ཅེས་གསུངས་གནང་བ་རེད། ག་ས་30་པའི་རྩ་བའི་གཞུང་ནང་ལ་ཡ་ཨ་ནི་ཕྲད་རང་དབང་ཅན་ག་ས་རེད། ཕྲད་གཞན་དབང་ཅན་གསུངས་པའི་ཁ་ཐུག་ལ་དེ་སྒྲ་གསུངས་གནང་གི་མི་འདུག་ཨ། ལྷག་བཅས་བཤད་པའི་ཁ་ཐུག་ལ་ཡ་དེ་སྒྲ་གསུངས་གནང་གི་མི་འདུག་མ། ལྷག་བཅས་ག་ཚོད་གསུངས་གནང་གི་འདུག་ས་ད་བཏགས་སྟ་འགྲེང་བུ་སྟེ་ཟེར་ཡག་གི་ཕྲད་དེ་རྩ་བའི་དངོས་བསྟན་དེ་གསུངས་པ་ཙམ་མ་གཏོགས་ཅིག་གིས་ལྷག་བཅས་ཕྲད་གསུམ་ཡོད་པའི་ནང་ནས་ད་འགྲེང་བུ་དེ་དང་ཨ་ནི་སྟ་འགྲེང་བུ་སྟེ་ཁྱོན་གསུངས་གནང་གི་མི་འདུག་ཨ། དེ་ག་ཚོད་གནད་འགག་ཅིག་འབུས་ཅིག་ཞུས་པས་ད་ད་ལྟ་རྐང་དེའི་ཐུག་བསྡད་པ་རེད། གནད་འགག་དེའི་ཐུག་བསྡད་པ་རེད། གང་ཡིན་ཟེར་ན་ད་འགྲེང་བུ་དེ། ཕྲད་རང་དབང་ཅན་སྐབས་སུ་གསུངས་ཡོད་མ་རེད། གང་ཡིན་ཟེར་ན་ག་ས་ཕྲད་གཞན་དབང་ཅན་སྐབས་སུ་གསུངས་གནང་ཡོད་མ་རེད། གང་ཡིན་ཟེར་ན་ད་འགྲེང་བུ་དེ་ཟེར་ཡག་གི་ལྷག་བཅས་ད་འགྲེང་བུ་དེ་ཟེར་ཡག་ཁོ་རང་གི་འཇུག་ཡུལ་ཕར་ཅིག་ཞིབ་འཇུག་གནང་ཡོང་དུས་སྒོ་ནས་འཇུག་ཡུལ་ཁྱབ་ཆེ་ཡག་དེ་ཕྲད་རང་དབང་ཅན་ཞེས་བྱ་རེད། ཁོ་རང་འཇུག་པའི་རྣམ་གཞག་ཐ་སྙད་དབང་དུ་འཇུག་པ་གསུམ། དུས་ཀྱི་དབང་དུ་འཇུག་པ་གཉིས། དངོས་པོའི་དབང་དུ་འཇུག་པ་གསུམ་ཞེས་གསུངས་དེ་ཡག་དེ། ད་ལྷག་བཅས་ཙམ་མ་གཏོགས་ཅིག་གིས་འཇུག་ཡུལ་གཞན་ཚང་མ་ལ་ཕྲད་རང་དབང་ཅན་སོང་ཙང་ཁོ་རང་གི་འཇུག་པ་མང་བ་ཕྲད་རང་དབང་ཅན་ཡིན་པའི་གི་ཆ་ནས་རང་དབང་ཅན་སྐབས་སུ་གསུངས་གནང་རེད། རང་དབང་ཅན་སྐབས་སུ་གསུངས་གནང་རེད། ད་ཁོ་རང་འཇུག་ཡུལ་ཕྲད་གཞན་དབང་ཅན་དང་འབྲེལ་བའི་གི་གཅིག་མ་གཏོགས་ཡོད་མ་རེད་བ། ལྷག་བཅས་ཟེར་ཡ་གཅིག་མ་གཏོགས་ཡོད་མ་རེད། དེ་ཡིན་དུས་སྒོ་ནས་ལྷག་བཅས་ཕྲད་གཞན་དབང་ཅན་སྐབས་སུ་མ་གསུངས་ཡ་དེ་རང་གི་ཕ་གི་ཕྲད་གཞན་དབང་ཐོག་ནས་གཞན་དབང་ཅན་ཐོག་ནས་འཇུག་ཚུལ་དེ་ལྷག་བཅས་ཙམ་མ་གཏོགས་མེད་ཡིན་དུས་དེ་ཙམ། བོད་ཀྱི་འཇུག་ཡུལ་གཅིག་གིས་གཙོ་བོ་བྱས་བྱས་གསུངས་བཞག་པས་ན་ཕྲད་གཞན་དབང་ཅན་སྐབས་སུ་གསུངས་བཞག་པས་ན་འགྲིག་གི་ཡོད་མ་རེད། འཇུག་ཡུལ་མང་བ་དེ་ཨ་ནི་རང་གི་འཇུག་ཡུལ་དེ་ཕྲད་རང་དབང་ཅན་སོགས་བྱས་ཐ་སྙད་དབང་དུ་འཇུག་པ་སོགས་དངོས་པོའི་དབང་དུ་བྱས་བྱས་གང་ལྟར་བོད་ཀྱི་ལྷག་བཅས་ཙམ་མ་ཡིན་པའི་གི་ད་དེ་འདྲའི་འཇུག་ཡུལ་ཨ་ནི་བརྒྱད་པོ་དེ་ཕྲད་གཞན་དབང་ཅན་མ་རེད་བ། ཕྲད་རང་དབང་ཅན་རེད། འདིའི་ཆ་ནས་དེ་སྒྲ་ཕྲད་རང་དབང་ཅན་སྐབས་སུ་གསུངས། ཕྲད་གཞན་དབང་ཅན་སྐབས་སུ་མ་གསུངས་ཡ་གནད་འགག་དེ་ཐུག་རེད། དེ་འདྲའི་ཅིག་དགོངས་པ་བཞེས་གནང་། རང་། ཨ་ནི་སྟ་འགྲེང་བུ་སྟེ་ཟེར་ཡ་དེ་མ་གསུངས་ཡ་རྒྱུ་མཚན་ཁ་སང་ཞུས་ཟིན་པ་རེད། སྟ་འགྲེང་བུ་སྟེ་ཟེར་ཡ་རང་གི་འཇུག་ཡུལ་གཙོ་བོ་རང་གང་ལ་སྦྱར་བའི་གཞི་གཙོ་བོ་ཨ་ནི་ད་དྲག་སོང་ཙང་ད་དྲག་30་པའི་གཞུང་ན་ཨ་ནི་བསྟན་མེད་ཙང་ཨ་ནི་གང་ལ་སྦྱར་བྱེད་ཀྱི་རྗེས་འཇུག་གཞི་ཁོ་རང་མེད་ཚར་དུས་ན་འཇོག་ཡག་གི་ཨ་ནི་ཕ་གིའི་ཕྲད་དེ་གསུངས་གནང་གི་མ་རེད་བ། འོ་འདིའི་ཆ་ནས་ལྷག་བཅས་སྟ་འགྲེང་བུ་སྟེ་ཞེས་གསུངས་མ་གནང་གནད་འགག་དེ་ཐུག་པ་རེད་ཅེས་ཁ་སང་ཞུས་པ་རེད། ད་དེའི་ཁྱད་པར་འདུག་བྱས། ཡ་ད་བྱེད་དུས། ཐ་སྙད་དབང་དུ་འཇུག་པ་གསུམ་བྱས་བྱས་ད་ཨ་ལས། ཐ་སྙད་དབང་དུ་འཇུག་པ་གསུམ་བྱས་དངོས་པོའི་དབང་དུ་ད་འདི་བྲིས་མོ་ཞིག་འདུག་བརྡ་བཏང་ཞིང་གི་ད། འོ་ཡ། ཐ་སྙད་དབང་དུ་འཇུག་ཚུལ་གསུམ་ཡོད་རེད་བྱས། ད་མིང་ལ་ཡ་དེ་སྒྲ་སྦྱར་བའི་དབང་དུ་བྱས་པས་ན། འདི་ལ་ཡ་འཇུག་ཚུལ་རྣམ་གཞག་གསུམ་འདུག་གསུངས་ནས་གོ་རེད། མིང་གཅིག་གི་ཐོག་ལ་ཡ་དེ་སྒྲ་གཅིག་བེད་སྤྱོད་བཏང་པས་ན་འདིའི་དོན་ དོན་གྱི་རང་བཞིན་དུ་མ་སོང་དོན་ཁྱད་པར་གསུམ་ཙམ་ཆགས་འགྲོ་གི་འདུག་ག་འདྲས་ཆགས་པ་རེད་ཟེར་ན། ཐ་སྙད་འདས་མ་ཐག་པ་ཟེར་ཡ་གཅིག་དང་། ཐ་སྙད་རྣམ་གྲངས་གཞན་ཅན་ཟེར་ཡ་གཅིག་དང་། ཐ་སྙད་ལྷག་བཅས་ཅེས་གསུངས་གནང་གི་རེད་ད། ཐ་སྙད་འདས་མ་ཐག་པ་ཟེར་ཡ། ད་ཐ་སྙད་ཟེར་ངས་བྲིས་ཀྱི་མེད། ཨ་ནི་འདི་ཡོད་པའི་ཐོག་ལ་ཡང་ངེས་པ་ན་ཐ་སྙད་འདས་མ་ཐག་པ་ཟེར། ཐ་སྙད་འདས་མ་ཐག་པ་ཟེར་ཡ་གཅིག་བྱས། དེ་ནས་གཉིས་པ་དེ། ཐ་སྙད་རྣམ་གྲངས་གཞན་ཅན་ཟེར་བྱས། ད་རྣམ་གྲངས་གཞན་ཅན་ཟེར་མར་བྲིས་ཤིག་རེད་ད། རྣམ་གྲངས་གཞན་ཅན་ཟེར་བྱས། རྣམ་གྲངས་གཞན་ཅན་བྱས། དེ་ནས་གསུམ་པ་དེ། ཨ་ནི་ཐ་སྙད་ལྷག་བཅས་ཟེར་བྱས་ད། ལྷག་བཅས་ཟེར་བྱས། ད་གང་ལྟར་ཐ་སྙད་དབང་དུ་གྱུར་པ་ཡིན་ན་ཐ་སྙད་ལ་འཇུག་ཚུལ་རྣམ་གཞག་ནང་དོན་གསུམ་ཡོད་རེད། ཐ་སྙད་ལྷག་བཅས་ཅེས་གསུམ་ལ་འཇུག་པ་རེད་ད། ཐ་སྙད་དབང་དུ་གྱུར་པ་གསུམ་ཟེར་ཡ་ད་དེ་རེད་ད། ཡང་མིང་ལ་དེ་སྒྲ་བྱས་པའི་དབང་དུ་བྱས་པ་ཡིན་ན། དེ་སྒྲ་ཐོབ་པའི་དབང་དུ་བྱས་པ་ཟེར་ནའི་འགྲིག་མི་འདུག་ཟེར་ནའི་འགྲིག་འདུག་དེ་སྒྲ་སྦྱར་བའི་དབང་དུ་བྱས་པ་ཟེར་ནའི་འགྲིག་འདུག་གང་ལྟར། ཐ་སྙད་འདས་མ་ཐག་པ་ཟེར་ད་ག་འདྲ་ཅིག་ལ་ཡ་ཟེར་དགོས་རེད་ཟེར་ན། སྐབས་དེ་འདས་མ་ཐག་པ་ཟེར་ཡ་དེ་ཚར་མ་ཐག་པ་ཟེར་ཡ་ཅིག་ལ་ང་ཚོ་གོ་དགོས་རེད། ཚར་མ་ཐག་པ་ཞེས་བྱས། ང་རང་ཚོ་སྐད་ཆ་ལ་མ་ཐག་མ་ཐག་ཟེར་ཡ་དེ། ཨ་ནི་བུ་གའི། བྱ་བ་གང་དང་གང་ཡིན་ནའི་དེ་གྲུབ་ཚར་མ་ཐག་ཏུ་ཚར་བ་དང་ཨ་ནི་དེ་དུས་དེ་མ་ཉིད་ནས་ཟེར་ཡ་ང་རང་ཚོ་གཅིག་ཡོད་པ། ཚར་མ་ཐག་སྐད་ཆའི་ནང་ཚར་མ་ཐག་ཏུ། ཁ་ལག་ཟས་ཚར་མ་ཐག་ཏུ། སློབ་སྦྱོང་བྱས་ཚར་མ་ཐག་ཏུ་ཟེར་བྱས་སྐད་ཆ་བཤད་བྱུང་ན། དེ་དང་མ་ཐག་མ་ཐག་ཟེར་ཡ་བྱ་བ་དེ་གྲུབ་པ་དང་དུས་ཚོད་ཡུན་རིང་མ་འགོར་བའི་རྣམ་གཞག་ལམ་རྒྱང་མཇུག་དེ་མ་ཐག་ཏུ། ཅིག་བེད་སྤྱོད་བཏང་བསྡད་ཡ་ཅིག་ལ་ཨ་ནི་ཁོ་ལམ་སང་ང་རང་ཚོ་ཅིག་མ་ཐག་མ་ཐག་ཟེར་ཡ་ཅིག་བེད་སྤྱོད་བཏང་བསྡད་ཡ་ཅིག་ཡོད་པ། བྱས་ཙང་འདས་མ་ཐག་ལ་མིང་གཅིག་ངག་ནས་བརྗོད་ཚར་མ་ཐག་ཏུ་ཨ་ནི་དེ་སྒྲ་བེད་སྤྱོད་བཏང་དགོས་ཡ་གི་ནང་དོན་ཅིག་ལ་ཡང་དེ་སྒྲ་ཐ་སྙད་འདས་མ་ཐག་པ་ལ་འཇུག་པ་ཡིན་ཞེས་གསུངས་གནང་གི་ཡོད་རེད་ད། མིང་གཅིག་སྔོན་ལ་ཡང་བེད་སྤྱོད་བཏང་། དེ་ནས་མིང་དེ་བརྗོད་ལབ་ཚར་མ་ཐག་ཏུ་ཨ་ནི་མིང་དེའི་ཚབ་བྱས་བྱས་དེ་སྒྲ་བཀོལ་སྤྱོད་བྱས་དེ་སྒྲ་བེད་སྤྱོད་བཏང་། དེ་སྒྲས་མིང་དེ་བསྐྱར་དུ་ཡང་བསྐྱར་བེད་སྤྱོད་བཏང་མི་དགོས་པར་མིང་དེའི་ཚབ་བྱས་བྱས་དེ་སྒྲ་ཨ་ནི་དེ་སྒྲ་ཕ་གིའི་བཀོལ་སྤྱོད་བྱེད་པའི་ནང་དོན་ཅིག་ལ་ཡང་དེ་སྒྲ་ཐ་སྙད་འདས་མ་ཐག་པའི་དོན་ལ་ཡང་འཇུག་པ་ཡིན་ཞེས་གསུངས་གནང་གི་ཡོད་རེད་པ། ད་དེ་ལ་ཡང་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྒྲ་སྡེའི་གཞུང་གཞི་བཟུང་བྱས་པ་དང་སྒྲ་སྡེའི་གཞུང་ནང་ལ་ཡང་ཨ་ནི་ཀ་བ་རིང་པོ་ཟེར་ཡ་ཅིག་གསུངས་གནང་གི་འདུག་ཨ། ཀ་བ་དེ་རིང་པོ་རེད། ཀ་བ་རིང་པོ་རེད་ཟེར་ཡ་ཅིག་ཨ་ལས་ཀ་བ་རིང་པོ་ཟེར་ཡ་ཅིག་གསུངས་གནང་གི་རེད། ད་མིང་ཅིག་བརྗོད་པ་རེད། ཀ་བ་ཟེར་ཡ་ཅིག་བརྗོད་པ་རེད། འདི་རིང་པོ་རེད་ཅེས་གསུངས་གནང་བ་རེད། རེད་པ། ཐ་སྙད་འདས་མ་ཐག་པ་ཟེར་ཐ་སྙད་དེ་ད་མིང་དེ་ལ་གོ་དགོས་རེད། མིང་དེ་ཀ་བ་དེ་རེད་པ། ཨ་ནི་འདི་ལབ་ཚར་བ་དང་ལམ་རྒྱང་། ད་ཀ་བའི་གི་གཞི་ཀ་བའི་སྟེང་དུ་གནད་དོན་ག་རེ་བཤད་དགོས་ཀྱི་ཡོད་ནའི། ད་ཡང་བསྐྱར་ཡང་བསྐྱར་ཀ་བ་ཀ་བ་ཀ་བ་ལབ་ཀྱི་བསྡད་ན། བསྡད་དགོས་ཀྱི་ཡོད་མ་རེད། གང་ལྟར་ཀ་བ་ཀ་བ་ཟེར་ཡག་གི་མིང་དེའི་ཚབ་དེ་ལ་ཡང་དེ་སྒྲ་བཀོལ་སྤྱོད་བྱས་བྱས་ཨ་ནི་སྐད་ཆ་བཤད་འགྲོ་གི་རེད་པ། ཀ་བ་རིང་པོ། ཀ་བ་རིང་པོའོ། དེ་སའོ། དེ་ལ་ཟུར་ཡོད་ཅེས་གསུངས་གནང་གི་འདུག་ཨ། ཀ་བ་རིང་པོ་རེད། དེ་མཁྲེགས་པོ་རེད། དེ་ལ་ཟུར་ཡོད་རེད་ཅེས་ལབ་བྱེད་དུས་ཀ་ནས་ད་དྲང་པོ་དེ་ཨ་ནི་ཀ་བ་ལ་གོ་འགྲོ་གི་རེད། ཀ་བའི་མིང་གི་ཚབ་བྱས་བྱས་དེ་སྒྲ་བེད་སྤྱོད་བཏང་ཙང་ཐ་སྙད་ཀ་བ་ཟེར་ཡ་དེ་ལབ་ཚར་མ་ཐག་ཏུ་ད་དྲང་པོ་དེ་བཀོལ་སྤྱོད་བྱེད། ད་དྲང་པོ་དེ་དེས་ཀྱང་ཨ་ནི་ཀ་བའི་མིང་གི་ཚབ་བྱས་བྱས་ཨ་ནི་ཡང་བསྐྱར་ལབ་མི་དགོས་བྱས་དེ་ལ། དེ་མཁྲེགས་པོ་རེད། དེ་ལ་ཟུར་ཡོད་རེད་ཅེས་ལབ་བྱེད་དུས་ཀ་ནས་དེ་སྒྲ་དེ་ཐ་སྙད་འདས་མ་ཐག་པ་བརྗོད་ཚར་མ་ཐག་པའི་ངག་ནས་མར་བརྗོད་ཚར་མ་ཐག་པའི་མིང་དེ་ལ་ཡང་དང་དེ་སྒྲ་དེ་འཇུག་གི་ཡོད་རེད་ཟེར་བ་གསུངས་གནང་བ། ངས་ཁྱེད་ཚོང་ཁང་ནས་དེབ་ཅིག་ཉོས་པ་ཡིན། དེ་གོང་ཆེན་པོ་ཞེ་པོ་རེད་ཤག་ཅེས་ལབ་བྱེད་དུས་ཀ་ནས་དེ་སྒྲ་དེ་ཉོས་བྱས་པའི་གི་དེབ་དེ་ལ་ཡང་གོ་འགྲོ་གི་རེད་པ། ངས་ཁྱེད་ཚོང་ཁང་ནས་དེབ་ཅིག་ཉོས་པ་ཡིན། དེ་གོང་ཆེན་པོ་ཞེ་པོ་རེད་ཤག་ཅེས་ཨ་ལས་སྐད་ཆའི་འགྲོས་ནང་ན་འདུག་གསུངས་གནང་གི་རེད་པ། དེ་སྒྲ་དེ་ཉོས་པའི་གི་དེབ་དེ་ཟེར་ཡ་ཐ་སྙད་དེ་རེད། དེ་ཡང་བསྐྱར་གསུང་མི་དགོས་པ་བྱས་བྱས་ད་ག་རང་གི་ཚབ་བྱས་བྱས་མིང་དེ་ཚབ་བྱས་དེ་སྒྲ་བཀོལ་སྤྱོད་བྱས་པ་སོང་ཙང་དེ་སྒྲ་ཐ་སྙད་འདས་མ་ཐག་པའི་དོན་ལ་ཡང་འཇུག་པ་ཡིན་ཟེར། ད་ངས་དཔེ་བརྗོད་ནག་པང་ཐོག་ནས་བྲིས་མི་དགོས་བྱས་ཆོག་གི་མ་རེད། ད་ལྟ་སྡེ་ཚན་དེ་ཚོ་མར་ཞུ་དགོས་དེ་ད་འདི་མར་ཅིག་ངོ་སྤྲོད་བྱས་པའི་བརྒྱུད་ནས་སོ་སོའི་བསམ་བློའི་ནང་ལ་ཨ་ལས་བསམ་པའི་གི་ཐོག་ལ་ཡང་བཞག། དེར་ཐ་སྙད་འདས་མ་ཐག་པའི་དོན་ལ་འཇུག་པ་ཡིན་ཟེར། ད་ཐ་སྙད་འདས་མ་ཐག་པ་ཟེར་ནང་དོན་དེ་འདྲས་ཅིག་ལ་ཡང་གོ་ན། འོ་ཡ། ད་དེ་ལ་ཡང་ཨ་ལས་ཅིག་དེ་ཚོ་གྲ་སྒྲིག་འདུག་བྱས་བྱས་ད་གསུངས་གནང་གི་རེད། སི་ཏུས་གཅིག་པུ་གང་ཟེར་བ་རེད། ཐ་སྙད་དབང་དུ་གསུམ་ཟེར་ཡ་དེ་ལ་ཡང་ཨ་ནི། ཐ་སྙད་རྣམ་གྲངས་གཞན་ཅན་བྱས། ཐ་སྙད་ལྷག་བཅས་བྱས། ཐ་སྙད་རྣམ་གྲངས་གཞན་ཅན་བྱས། ཐ་སྙད་ལྷག་བཅས་བྱས། དུས་འདས་པ་ཟེར་ཡ་ཞིག་གསུངས་གནང་གི་རེད། འདས་པ་ཟེར་ཡ་ཞིག་གསུངས་གནང་གི་རེད། ད་འདས་པ་ཟེར་ཡ་ཅིག་ཚིག་རིམ་གཅིག་ཐོག་ནས་ཨའོ་དུས་ཆ་ལ་གཅིག་གོ་གི་མེད་འགྲོ་བསམ་བསམ་བྱས། ཐོབ་གང་བལྟས་པས་ན་དེ་འདྲའི་སྦྱོར་ཏེ། ཡིན་ནའི་དེའི་ཚིག་ནང་ལ་ཡང་འདས་པ་ཟེར་ཡ་སྦྱོར་བ། འདི་ངག་ནས་བརྗོད་པ་འདས་པ་ལ་ཡང་ཨ་ནི་གོ་ཡ་ཞིག་མ་གཏོགས་ཁོ་རང་དུས་འདས་པའི་གི་རྣམ་གཞག་གང་ཡང་མེད་ཅེས། དུས་ཀྱི་རང་བཞིན་མ་འོངས་ད་ལྟ་འདས་པའི་གི་རྣམ་གཞག་དེ་ལ་གོ་རྒྱུ་མེད་པ་བྱས། སྐད་ཆ་བཤད་ཚར་བ་དང་ཚར་རྒྱུ་དང་ཨ་ནི་སྐད་ཆ་བཤད་བཞིན་པའི་གི་གནས་སྐབས་གསུམ་ཡོད་པའི་ནང་ནས་ཨ་ནི་མིང་གཅིག་ལབ་ཚར་བ་དང་མིང་ལབ་རྒྱུ་ཡིན་བསྡད་པ་དང་མིང་ལབ་བཞིན་པའི་གི་གནས་སྐབས་གསུམ་ཡོད་པའི་ནང་ནས་མིང་དེ་ལབ་ཚར་བ་ཟེར་ཡ་དེ་ལ་ཨ་ནི་འདས་པ་ཟེར་ཡ་ཅིག་ཏོག་ཙམ་ངོས་འཛིན་གནང་དགོས་པ་རེད་ད། ཁོ་ཕ་གིའི་གསུང་སྟངས་རེད་དེ་ཡང་ཏོག་ཙམ་མི་འདྲ་བ་རེ་བྱས་བྱས། ཐ་སྙད་འདས་མ་ཐག་པ་ཞེས་མ་གསུངས་བྱས་བྱས་དུས་འདས་པ་ཟེར་ཡ་ཅིག་ཕལ་ཆེར་གསུངས་གནང་ཡོང་ང་ཡོད། འོ་དེ་ཡང་དེ་ཅིག་དུས་ཟེར་ཅིག་གསུངས་ཡོད་པས་ན། ཕལ་ཆེར་དུས་རེ་ཅིག་ཨ་ཡོད་མེད་ཡོད་འདས་པ་ལ་འཇུག་ཟེར་ཡ་ཅིག་གསུངས་གནང་ཡོང་ང་ཡོད། འདས་པ་དེ་གང་ལྟར་སོ་སོ་གི་དུས་ལ་གོ་རྒྱུ་མིན་པ་བྱས་བྱས་ངག་ནས་བྱ་བ་གང་དང་གང་ཡིན་ནའི་ད་ཅིག་མིང་དེ་བརྗོད་ཚར་བ་རང་ལ་ཡང་ཨ་ནི་གོ་ན་འགྱུར་ད། འོ་ཡ། ད་འདུག་སེ་བྱས། ཐ་སྙད་འདས་མ་ཐག་པའི་གི་ནང་དོན་དེ། སྒྲ་ཚིག་གཉིས་དཔེ་བརྗོད་ལ་ཁྱད་པར་གང་ཡང་ཡོད་མ་རེད། ཁྱད་པར་གང་ཡང་ཡོད་མ་རེད། མིང་གཅིག་བརྗོད་ཚར་མ་ཐག་ཏུ་ཨ་ནི་དཔེ་ཅིག་དེ་སྒྲ་དེའི་ཚབ་ལ་ཡང་བཀོལ་སྤྱོད་བྱས་ཙང་ཨ་ནི་དེ་ལ་ཡང་ད་ཐ་སྙད་འདས་མ་ཐག་པའི་དོན་ལ་འཇུག་པ་ཡིན་ཞེས་གསུངས་གནང་བ་རེད། ད་ད་ག་རེ་ཞིག་རྣམ་གྲངས་གཞན་ཅན་ཟེར་ཡ་དེ་ད་སྡེ་ཚན་གཉིས་པ་རྣམ་གྲངས་གཞན་ཅན་གྱི་དོན་ལ་ཡང་ད་དེར་འཇུག་པ་རེད་ཅེས་གསུངས་ཡོང་དུས་སྒོ་ནས་ད་དེ་ལ་ཡང་སྒྲ་ཚིག་གཉིས་ཀྱི་ཏོག་ཙམ་ཁྱད་པར་ཤེས་ཀྱི་རེད། རེད་བ། ཁྱད་པར་ཆགས་སྟངས་དེ་ཕ་གིའི་རྣམ་གྲངས་ཟེར་ཡ་དེ་ལ་ངོས་འཛིན་བྱེད་སྟངས་མི་འདྲ་བ་ཆགས་འགྲོ་གི་རེད། རྣམ་གྲངས་ཟེར་ཡ་དེ། སྒྲ་དེའི་རྣམ་གྲངས་ཟེར་ཡ་དེ་ཨ་ནི་ཕ་གིའི་ཚིག་རིས་ཁོ་རའི་ནང་ག་རེ་དང་གྲངས་ལྔ་ཟེར་གྲངས་ཟེར་གྲངས་ཀའི་གི་རྣམ་གཞག་ཅིག་ཡོད་དེ་ངེས་རེད། གྲངས་ཟེར་ཡ་ཅིག་ཡོད་པའི་གི་ཨ་ནི་རྣམ་གྲངས་ཟེར་ཡ་དེ་ཁ་གྲངས་བརྩི་རྒྱུ་ཡོད་པའི་གི་ནང་དོན་ཅིག་ལ་ཡང་དགོངས་པ་བཞེས་གནང་གི་རེད། ཁ་གྲངས་བརྩི་རྒྱུ་ཡོད་པའི་གི་ནང་དོན་ཅིག་ལ་ཡང་རྣམ་གྲངས་ཟེར་ཡ་ཅིག་དགོངས་པ་བཞེས་ནས། ད་སི་ཏུས་རྣམ་གྲངས་ཟེར་ཡ་དེ་ཁ་གྲངས་བརྩི་རྒྱུ་ཡོད་པའི་གི་ནང་དོན་ལ་དགོངས་པ་མ་བཞག་བྱས་བྱས་དགོངས་པ་མ་བཞེས་པའི་བྱས་བྱས་རྣམ་པ་རང་ལ་ཡ། གཞི་ཁོ་རང་གི་རྣམ་པ་ཟེར་ཡ་ཅིག་ལ་ངོས་འཛིན་གནང་བ་མ་གཏོགས་གཅིག་གིས་ཁ་གྲངས་གཅིག་གཉིས་གསུམ་བྱས་པ་གྲངས་ཀ་ཁ་ཤས་ཅིག་བརྩི་རྒྱུ་ཡོད་པའི་གི་ནང་དོན་ལ་དགོངས་པ་བཞེས་ཀྱི་མ་རེད། བྱས་ཙང་སི་ཏུས་རྣམ་པ་ཟེར་ཡ་ཅིག་ཁ་གྲངས་བརྩི་རྒྱུ་མེད་པའི་ནང་དོན་རྣམ་པ་ཟེར་བྱས་དེ་འདྲའི་ཅིག་ལ་ངོས་འཛིན། སྒྲ་དེའི་རྣམ་གྲངས་ཟེར་ཡ་དེ་ཁ་གྲངས་བརྩི་རྒྱུ་ཡོད་པའི་གི་ནང་དོན་ཅིག་ལ་ཡ་ཨ་ནི་དེ་འདྲ་འཇུག་གི་ཡོད་ཙང་རྣམ་གྲངས་གཞན་ཅན་དོན་བསྟན་པ་ལ་འཇུག་པ་ཡིན་ཞེས་གསུངས་གནང་རོགས། ད་སི་ཏུས་རྣམ་གྲངས་གཞན་ཅན་ཟེར་ཡ་དེ། དེ་སྒྲའི་ཤུལ་དུ་རྣམ་པ་གཞན་ཞིག་གོ་བར་བྱེད་པ་སོང་ཙང་རྣམ་གྲངས་གཞན་ཅན་ཟེར། ད་ཡིན་ན་དཔེ་བརྗོད་ཐོག་ནས་ཁྱེད་རང་ཚོ་གསལ་པོ་ཆགས་ཀྱི་རེད། ངས་ད་ལྟ་མ་འདུག་སེ་ལབ་དུས་ཀྱི་བློ་ཡུལ་ནང་ཅིག་ཆགས་ཀྱི་ཡོད་དམ་མེད་དམ་རེད་ཀྱི་རེད། ད་ཐོག་མར་སྒྲ་དེ་ཡིས་གསུངས་པ་ནང་བཞིན་བྱས་བྱས་ཨ་ལས་རྣམ་གྲངས་ཟེར་ཡ་དེ་ཁ་གྲངས་ཅིག་གི་གྲངས་ཀྱི་ཁ་གྲངས་རྣམ་གཞག་ཅིག་ལ་ཡང་དེ་འདྲ་འཇུག་གི་ཡོད་པའི་འཇུག་གི་ཡོད་ཙང་རྣམ་གྲངས་གཞན་ཅན་དོན་བསྟན་པ་ལ་འཇུག་པ་རེད། ད་དེ་ལ་ཡང་གཉིས། སྒྲ་དེའི་དགོངས་པ་གཞིར་བཟུང་བྱས་པས་ན་དཔེ་བརྗོད་རེད་མ་གཏོགས་རིགས་གཉིས་སྐྱོན་ཡང་ཡོད་རེད། སྡེ་ཚན་རེད་དང་ལམ་ཁ་གཉིས་རེ་ཐད་ཆོག་རེད། ད་ག་ནང་བཞིན་སི་ཏུ་གི་རྣམ་གྲངས་གཞན་ཅན་ཅེས་དཔེ་བརྗོད་ཅིག་སྐྱོན་གནང་གི་རེད། ཁོ་རྣམ་གྲངས་གཞན་ཅན་དོན་ལ་ཡང་འཇུག་གི་དཔེ་བརྗོད་གསུམ་བྱས་བྱས་ཕྱོགས་གསུམ་ལ་འགྲོ་རྒྱུ་ཡོད་དེ་ངེས་རེད་ཅེས་གུ་ཡངས་པོ་རེ་ཆགས་བསྡད་པ་རེད། མཁས་པ་སོ་སོའི་གི་ཕ་གིའི་བཞེད་ལུགས་དེ་སོ་སོས་ཤེས་པས་ན་ཕ་གིའི་ཅིག་གུ་ཡངས་པོ་རེ་བྱས་དཔེ་བརྗོད་རྒྱག་དགོས་དོན་ནི་མཁས་པ་སྒྲ་དེ་གི་མ་ཅིག་རྣམ་གྲངས་གཞན་ཅན་གསུངས་ཡོད་དུས་ཀ་ནི་དཔེ་བརྗོད་དེ་ལ་ཡང་ལམ་ཁ་གཉིས་རེ་འགྲོ་ས་ངེས་ཅིག་གསུངས་གནང་ཡོད་རེད། སི་ཏུའི་དགོངས་པ། སི་ཏུའི་རྣམ་གྲངས་གཞན་ཅན་གསུངས་ཡོད་དུས་དེ་དང་མི་མཐུན་པ་གཞན་ཅིག་གསུངས་གནང་དགོས་པ་རེད། དེ་དུས་དེ་གསུམ་ག་རེ་སྐྱོན་པས་ནས་གང་ལྟར་རྣམ་གྲངས་གཞན་ཅན་དོན་བསྟན་པ་ལ་འཇུག་པ་རེད། ར་དེ་ཚོ་གསུམ་གཅིག་ཏུ་བསྡུས་ཐུབ་པ་ཡིན་ན་ང་རང་ཚོ་གོ་ཡ་ཆགས་པ་རེད་ར། ཡ་ད་རྣམ་གྲངས་ཟེར་ཡ་དེ་ཆོས་གཅིག་ཙམ་ལ་ཆོས་གཅིག་ཙམ་ལ་མ་གོ་བ་བྱས། ཨ་ནི་གང་ཟེར་བ་རེད། ཆོས་གཅིག་ལས་མང་བའི་དུ་མ་དུ་མ་ལས་མང་དུ་མ་དུ་མའི་རྣམ་གཞག་ཅིག་ལ་ཡ་ད་གོ་དགོས་པ་རེད། གཅིག་ལས་མང་བའི་གི་ཁ་གྲངས་གྲངས་འདྲེན་བརྩི་རྒྱུ་ཡོད་པའི་ནང་དོན་ལ་ད་དེ་འདྲ་འཇུག་པ་ཡིན་ཟེར་གསུངས་གནང་བ་རེད། ད་དཔེར་ན་དེ་འདྲ་རེ་ཞིག་རེད། ད་ལྟའི་ང་རང་ཚོ་མཚན་ཉིད་རིག་པའི་གཞུང་ལུགས་ཟེར་མཁན་ཡིན་ན་ད་ལས་སླ་པོ་ཞེ་པོ་ཅིག་རེད། ལས་སླ་པོ་ཞེ་པོ་ཅིག་རེད། མཚན་མཚོན་གཉིས་ཀྱི་ཐོག་ནས་ཨ་ནི་ཕ་གིའི་གང་ཟེར་བ་རེད། སྒྲ་དེའི་དགོངས་པ་གཞིར་བཟུང་བྱས་བྱས་ཨ་ནི་རྣམ་གྲངས་གཞན་ཅན་གྱི་དཔེ་བརྗོད་རིགས་གཅིག་ སོ་སོ་གི་ཕ་གིའི་ཚིག་མཛོད་ཀྱི་རྣམ་གཞག་ཐོག་ནས་ཅིག་བཟོ་གནང་རྒྱུ་རེད། ད་དོན་བྱེད་ནུས་པ་དངོས་པོའི་མཚན་ཉིད་བྱས། ད་ག་ནང་བཞིན་གྱི་ཨ་ནི་པའི་ཚིག་མཛོད་ཀྱི་རྣམ་གཞག་ང་རང་ཚོ་མཚན་ཉིད་རིག་པའི་གཞུང་ལུགས་ཟེར་མཁན་ལུང་པ་གང་མཁྱེན་གྱི་ཡོད་རེད། དེ་ཚོ་གང་ག་མ་རྩར་བྱས་བྱས་རྣམ་གྲངས་གཞན་ཅན་དཔེ་བརྗོད་དེའི་ཐོག་ནས་ཁ་སང་དཔེ་བརྗོད་གཞན་དག་གིས་བཟོ་ཡ་ཅིག་ཞུས་ཡོད་བ། དཔེ་བརྗོད་གཞན་དག་བཟོ་ཡ་ཞུས་ཡོད་རེད་ཕ་གིའི་ཅིག་ད་ད་ག་ནང་བཞིན་རྣམ་གྲངས་གཞན་ཅན་དཔེ་བརྗོད་བཟོས་ཡོང་དུས་ག་ནས་ཨ་ནི་སྔོན་ལ་ཡ་མཚན་ཉིད་དེ་བེད་སྤྱོད་བཏང་། མཚན་ཉིད་དེ་བེད་སྤྱོད་བཏང་། མཚན་ཉིད་བེད་སྤྱོད་བཏང་བྱས་མཚན་ཉིད་དེ་ལ་ཨ་ནི་ཕར་སྤྱི་སྒྲ་རེ་ཅིག་སྦྱར་བྱས། ཨ་ནི་གཞི་ནས་ཨ་ནི་ཕ་གིའི་མཚོན་བྱ་དེ་ལ་ཡ་ཨ་ནི་དེ་འདྲ་བྱས་བྱས་བེད་སྤྱོད་བཏང་བྱས་ཨ་ནི་རྣམ་གྲངས་གཞན་ཅན་དོན་སྟོན་པ་ལ་ཡ་འཇུག་པའི་དཔེ་ཞིག་བཟོ་གནང་རྒྱུ་རེད། ད་ག་འདྲ་རེད་ཟེར་ན། དོན་བྱེད་ནུས་པ་དངོས་པོའི་མཚན་ཉིད་བྱས། ད་དོན་བྱེད་ནུས་པ་ཟེར་ཡ་དེ་མཚན་ཉིད། དོན་བྱེད་ནུས་པ་གང་དང་གང་ཡིན་པ་དེ་དང་དེ་ནི་དངོས་པོ་ཡིན་ནོ་ཞེས་ལབ་བཞིན་དུས་ག་ནས་དེ་དང་དེ་ཟེར་དེ་འདྲས་དངོས་པོ་གཅིག་ཙམ་ལ་མ་གོ་བར་དངོས་པོའི་རིགས་ཚང་མ་ལོག་ལ་ཡ་དེ་འདྲ་འཇུག་གི་ཡོད་ཙང་རྣམ་གྲངས་ཟེར་ཡ་རྣམ་གྲངས་གཅིག་ཙམ་ལ་མ་ཡིན་གཅིག་ཙམ་དུ་མ་ཟད་པའི་གྲངས་ཕ་གིའི་ཁ་གྲངས་དང་མ་སོགས་ཀྱི་རྣམ་གཞག་མང་པོ་ཅིག་ལ་ཡ་ཆོས་མང་པོ་ཅིག་ལ་ཡ་ཨ་ནི་དེ་འདྲ་འཇུག་གི་ཡོད་ཙང་རྣམ་གྲངས་གཞན་ཅན་དོན་སྟོན་པ་ལ་འཇུག་པ་ཡིན་ཅེས་གྲ་སྒྲིག་དེ་གསུངས་ཞུ་གི་འདུག་འདི་གནད་འགག་འདུག་འདི་དངོས་ཡོད་གནས་ཚུལ་རེད་འདུག་དོན་བྱེད་ནུས་པ་གང་དང་གང་ཡིན་པ། དེ་དང་དེ་ནི་ཟེར་ཏེ་དེ་འདྲས་དོན་བྱེད་ནུས་པའི་རིགས་ཚང་མ་ལོག་ལ་ཡང་དེ་འདྲས་ཁྱབ་པ་རེད། དེ་འདྲས་འཇུག་པ་རེད། དེ་ཡིན་དུས་རྣམ་གྲངས་གཞན་ལ་ཡང་འཇུག་པ་རེད། རྣམ་གྲངས་གཅིག་ཙམ་ལ་མ་ཡིན་པ། གཅིག་ཙམ་ལ་མ་ཡིན་རྣམ་གྲངས་མཐའ་དག་ལ་ཡང་མཐའ་ཡས་པ་ལ་ཡང་དང་དེ་འདྲ་འཇུག་པ་སོང་ཙང་དེ་འདྲ་ཨ་ནི་རྣམ་གྲངས་གཞན་ཅན་དོན་སྟོན་པ་ལ་འཇུག་པ་ཡིན་ཅེས་གསུངས་གནང་གི་འདུག་ད་མཚན་ཉིད་རིག་པའི་གཞུང་ལུགས་ཟེར་མཁན་མེད་པས་ནས་སྐད་ཆའི་ཁྲོད་ན་ཡོད་རེད་པ། སྐད་ཆའི་ཁྲོད་ན་ཡ། དཔེར་ན་ཆ་བཞག་ན་ཞྭ་མོ་གོན་མཁན་དེ་ངའི་གྲོགས་པོ་ཡིན་ཟེར་ལབ་ག་བྱས། ཨ་ལས་སྐད་ཆ་རྡོག་རྡོག་བྱས་བྱས་ཞྭ་མོ་གོན་མཁན་དེ་ངའི་གྲོགས་པོ་རེད། ཞྭ་མོ་གོན་མཁན་ཚང་མ་ལོག་ངའི་གྲོགས་པོ་རེད་ཟེར་ག་བྱས་འདི་བཤད་ཡོང་དུས་གོ་ནས། ཞྭ་མོ་གོན་མཁན་གང་དང་གང་ཡིན་པ་དེ་དང་དེ་ནི་ངའི་གྲོགས་པོ་རེད། ཟེར་ག་བྱས་རེད་བ། ཞྭ་མོ་གོན་མཁན་ད་གང་དང་གང་ཟེར་ཡ་དེ་བྱེད་པ་པོ་ལ་ཡ་གང་ཟེར་བ་སེམས་ལྡན་གང་ཟག་ལ་བེད་སྤྱོད་བཏང་མཁན་ན་སུ་འདྲ་ཆགས་རེད་བ། ཞྭ་མོ་གོན་མཁན་སུ་དང་སུ་ཡིན་པ་དེ་དང་དེ་ནི་ངའི་གྲོགས་པོ་རེད་ད་ཞེས་ལབ་བཤད་དུས་གོ་ནས་དེ་འདྲས། དེ་དང་དེ་ཟེར་ཡ་དེ་འདྲས་ཞྭ་མོ་གོན་མཁན་གཅིག་ཙམ་མ་ཡིན་པ་ཞྭ་མོ་གོན་མཁན་རིགས་ཚང་མ་ལོག་ལ་ཡ་ཨ་ནི་དེ་འདྲ་འཇུག་པ་སོང་ཙང་འཇུག་གང་ཟེར་བ་རེད། དེ་འདྲ་རྣམ་གྲངས་གཞན་ཅན་དོན་སྟོན་པ་ལ་འཇུག་པ་ཡིན་ཅེས་བྱས། ད་མཚན་ཉིད་རིག་པའི་གཞུང་ལུགས་ཟེར་མཁན་མེད་པས་ནས་དུས་རྒྱུན་ཕ་གིའི་ཅིག་འཚོ་བ་དངོས་དང་འབྲེལ་བའི་གི་སྐད་ཆའི་ནང་ལས་ལུང་པ་གང་བཤད་རྒྱུ་རེད་བ། མི་སྒེར་བཏབ་བཞག་པའི་གི་མེ་ཏོག་གང་དང་གང་ཡིན་པ་དེ་ནི། ཨ་ནི། ག་རེ་བཤད་ཀྱི་འདིའི་འོག་གི་བརྗོད་པ་ག་རེ་བཤད་ཀྱི་ནས་ཁོ། དེ་འདྲ་རྣམ་གྲངས་གཞན་ཅན་དོན་སྟོན་པ་ལ་འཇུག་པ་རེད། གོ་སོང་ང་། འོ་འདུག་བྱས་བྱས་དགོངས་པ་བཞེས་པས་ན་ཨ་ནི། གྲ་སྒྲིག་གི་དགོངས་པ་བཞེས་སོང་བྱས་བྱས་རྣམ་གྲངས་གཞན་ཅན་དཔེ་བརྗོད་ཀྱི་རིགས་གཅིག་འདུག་ཟེར་རེད། རིགས་གཅིག་འདུག་ཟེར་རེད། ད་རིགས་གཅིག་དེ་ལ་ཡ་ཨ་ནི་ཅིག་ཡང་། མིང་གི་རྣམ་གྲངས་ལ་ཡང་དེ་འདྲ་འཇུག་པ། ཡང་མིང་གཅིག་ཙམ་མ་ཡིན་པ་ཁོ་རང་གི་མིང་ཁ་ཤས་ཅིག་ཡོད་པ་ཅིག་ལ་ཡང་ཨ་ནི་དེ་འདྲ་འཇུག་པ། དེ་འདྲ་འཇུག་པ་སོང་ཙང་རྣམ་གྲངས་གཞན་ཅན་དོན་སྟོན་པ་ལ་འཇུག་པ་ཡིན་ཅེས་གསུང་དགོས་ན་ཁོ་རང་། དཔེར་ན་ཆ་བཞག་ན། ད་མེ་ཏོག་པདྨ་ཟེར་བྱས། མེ་ཏོག་པདྨ། མེ་ཏོག་པདྨའི་མིང་ལ་ཡ། ཨ་ནི་མེ་ཏོག་པདྨ་ཁོ་རང་ཆུ་ནས་ཡར་སྐྱེ་གི་ཡོད་ཙང་ཨ་ནི་ཆུ་སྐྱེས་ཅེས་མིང་ཅིག་ཐོགས་ཡོད་རེད། དེ་ཙམ་དུ་མ་ཟད་ཁོ་འདམ་རྙོག་ནང་ནས་ཚུར་སྐྱེ་ཡོང་ཡག་གི་ཨ་ནི་ཕ་གིའི་སྐྱེ་དངོས་ཡོད་སོང་ཙང་འདམ་སྐྱེས་ཅེས་མེ་ཏོག་པདྨ་ལ་ཡ་འདམ་སྐྱེས་ཅེས་ལབ་ཀྱི་རེད་བ། བྱས་ཙང་། འདི་ནི་མེ་ཏོག་པདྨའོ་ཅེས། རེད་བ། འདི་མེ་ཏོག་པདྨ་རེད་ད་ཞེས་ལབ་རེད། ཆུ་སྐྱེས་ཟེར་ཡང་དེ་ཡིན། འདམ་སྐྱེས་ཟེར་ཡང་དེ་ཡིན་ཞེས། འོ་ན་ཆུ་སྐྱེས་ཡང་དེ་ཡིན། ཆུ་སྐྱེས་ཀྱང་དེ་ཡིན། འདམ་སྐྱེས་ཀྱང་དེ་ཡིན་ཞེས་ལབ་བཞིན་དུ་དེ་འདྲའི་མིང་གི་རྣམ་གྲངས་དུ་མ་ལ་ཡང་དེ་འདྲ་འཇུག་པ་སོང་ཙང་ཨ་ནི་དེ་འདྲ་རྣམ་གྲངས་གཞན་ཅན་དོན་སྟོན་པ་ལ་འཇུག་པ་ཡིན་ཞེས་གསུངས་གནང་གི་ཡོད་རེད་ད། གསུངས་གནང་གི་ཡོད་རེད། ད་ནང་བཞིན་དེ་བདག་ཅག་སྟོན་པ་ཤཱཀྱ་ཐུབ་པའི་གི་མཚན་ལ་ཡང་ཨ་ནི་མང་པོ་རེད། མཚན་གྱི་རྣམ་གྲངས་མང་པོ་རེད། དེ་ཚོ་གང་ག་བསྙད་ནས་བེད་སྤྱོད། གང་སོ། ཤཱཀྱ་ཐུབ་པ་ནི་བདག་ཅག་གི་སྟོན་པའོ་ཞེས་བྱས། རེད་བ། ང་རང་ཚོ་གི་ད་སྟོན་པ་རེད། ཨ་ནི། ད་དེའི་ཐོག་ལ་ཡང་མིང་གི་རྣམ་གྲངས། ཟས་གཙང་སྲས་པོ་ཡང་དེ་ཡིན། གཽ་ཏ་མ་ཡང་དེ་ཡིན་ཞེས་ལབ་བཞིན་དུས་སྒོ་ནས་དེ་འདྲས་བོད་ཀྱི་ཤཱཀྱ་ཐུབ་པའི་མིང་གི་རྣམ་གྲངས་ལ་ཡང་དེ་འདྲ་འཇུག་པ་སོང་ཙང་ཨ་ནི་དེ་འདྲ་རྣམ་གྲངས་གཞན་ཅན་དོན་སྟོན་པ་ལ་འཇུག་པ་ཡིན་ཞེས། འོ་ད་ནི་དེ་ནི་གཞན་བྱས་བྱས་ད་ང་རང་ཚོ་མི་ལ་མིང་གཉིས་གསུམ་ཞེས་ཡོད་པ། ཅ་ལག་གཅིག་ལ་ཡང་མིང་གཉིས་གསུམ་བྱས་པ་དེ་འདྲ་ཡོད་རེད། རེད་བ། དེ་ཚོ་གང་ག་སོ་སོས་ཀྱི་ཕ་གིའི་ཐུགས་ལ་ཡང་ངེས་པ་གནང་བྱས། དེའི་ཐོག་ནས་ཨ་ནི་ཅིག་མིང་གི་རྣམ་གྲངས་ལ་ཡང་དེ་འདྲ་སྦྱར་བའི་ཐོག་ནས་དཔེ་བརྗོད་ཞིག་བཟོས་གནང་བས་ན། དེ་འདྲ་རྣམ་གྲངས་གཞན་གྱི་དོན་སྟོན་པ་ལ་ཡང་འཇུག་གི་དཔེ་ཆགས་པ་རེད། རེད་བ། དཔེ་ཆགས་པ་རེད། བུ་ཚ་བཙོག་པོ་ཅན་གནང་བ་རེད། དེ་ཚོ་རྣམ་གྲངས་གཞན་གྱི་དོན་སྟོན་པ་ལ་ཡང་འཇུག་གི་ཡོད་རེད། འོ། མིང་གཅིག་ཙམ་མ་ཡིན་པ་མིང་རྣམ་གྲངས་གཞན་དག་ཅིག་ལ་བེད་སྤྱོད་བཏང་བསྡད་ཡོད་ཙང་རྣམ་གྲངས་གཞན་གྱི་དོན་སྟོན་པ་ལ་འཇུག་པ་ཡིན་ཅེས་གསུངས་གནང་།